དེ་ཡིན་ནི་སོང་དུས་ན་ཙི་གི་ནི་ད་ཨ་ལགས་གི་ནང་ཆེན་གི་མུ་གི་སྒོ་ཁ་ཐོན་དུས་ན་དེ་གི་སྒོ་ནས་ཡར་ར་ཞིག་བལྟས་ནས་འདའ། དེ་དུས་ན་ཙི་གི་ནི་འདི་སྒོ་ཁ་ནས་ཡར་ར་རིག་གི་ད་ཨ་ལགས་གི་ཙི་གི་ནི་ཡུལ་གི་སྒོ་མཆོད་ན་ཙི་གི་ནི་སྐྱོར་སྦྱང་ཡིན་ནི་ད། ད་ཁོང་རིག་ཧ་ར་ཧེབ་སི་ར་ཧེབ་དེ་ཡིན་ནི་ད་དེ་གི་སྐྱོར་སྦྱང་ཡེ་གི་ད་དོ་གི། དེ་གི་ད་དེའི་མུ་གི་སྒོ་ཆེ་བོ་དེ་རྒྱབ་བཞག་གོ་གི། ནང་ནས་ཅིག་གི་ལྟ་བཞག་གོ་གི། དེ་གི་ཁོ་ཁ་ཡི་ཚ་ནས་སྐོར་ར་ཡི་སོང་ནི་གློ་སྒོ་ཟིག་ཡོད་པས། དེ་གློ་སྒོ་དེ་སི་ར་དམ་མོ་ཡིན་ནི་ཁོ་ཞིག་ལྟ་ནས་འདའ། གློ་སྒོ་རྒྱབ་མེད་གི་ཕྱེ་བཞག་གོ་གི། དེ་གི་ཁོ་ཡར་ར་ནང་ང་ཡོང་ནི་ད། དེ་གི་སི་ར་ཨ་ལགས་རིག་འདུག་ས་བོ་དེ་ཐག་ཉེ་སི་ར་ཡོང་ནི་ད། དེ་གི་ཕྱག་གསུམ་འཚལ་ནི་ད། དེ་གི་གཟན་ཧབ་ཟིག་ཡིན་ནི་གཟན་དུ་སྐྱོར་ནི་ད། དེ་གི་དེ་ནས་ཁོ་བསྡད་བསྡད་ཚུགས་གི། བསྡད་བསྡད་ནི་ད་ཨ་ལགས་གི་ཁོ་རིག་ཐ་ད་ར་གི་རིག་རུང་ཅིག་ག་མི་གསུང་གི། ཁོང་རིག་གི་མུ་མཐུད་དུ་དེ་གི་སྐྱོར་སྦྱང་ཡིན་ནི་ད། དེ་གི་དེ་མིན་ནི་ཁོང་རིག་གི་ཅིག་གསུང་ཞོར་རེ་ཧ་ར་སོང་ས་ར་སོང་ད་ཁོང་རིག་གི་གཟིམ་ཁང་གི་སྒོ་ཁ་ནས་དེ་རིག་ཡ་གི་འདུག་གི་ད། ས་ནམ་ཟ་ཁོང་རིག་གི་དེ་སྐྱོར་སྦྱང་ད་དུ་སོང་ཚང་མ་ཙི་གི་ནི་འཚག་བཞག་ད་འཚག་ནི་ད། ད་གི་ས་ར་ཐོན་ཁྱེར་འོང་ནི་ཁོ་ཟེར་གི་ད། ཨ་རོ། མ་སོག་གི་བསོད་ནམས། ཁྱོད་མི་ཉག་ཡ་ཆི་ཟེར་གོ་ནི། ཁྱོད་དེ་གི་ནུབ་མོ་མཚན་འདི་མི་ཟིག་ཧ་གི་ཁྱོད་ཆ་ཡོང་ནི། དེ་ཟེར་གི་ཟེར་གོ། ད་གི་ཁོ་ཟེར་ད་ཨ་ལགས་ཁོ་ཙི་གི་ནི་གི་བློ་ཡུལ་ལས་འདས་པའི་དེ་མི་དོན་རྐྱེན་འདི་བྱུང་བཞག་ཐལ། ད་གི་ཁོ་ཁྱེད་ཀྱི་འདི་ནས་བརྟག་ཞིག་ཞུས་ནས་ཡོང་ནི་ཟེར་ནས་འདའ། ད་གི་ཆི་ཟིག་རེད་ཟེར་གི་ཟེར། ད་གི་ཁོས་ཐམ་གི་དེའི་རྒྱུ་མཚན་དེ་ཙི་གི་ནི་མགོ་ནས་མཇུག་བར་དུ་ཁ་ཚང་ཨ་ལགས་ཡ་རག་ཞིག་ཞུས་ནི་ཡིན་ད། ད་གི་ཨ་ལགས་གི་ཟེར་གི་ད། ཨོ་དེ་རེད་དེ་རེད། དེ་མི་ཟིག་ཡོད་གི་ཡ། དེ་མི་ཟིག་ཡོད་གི་ད། ད་སྐྱོན་ནི་མ་རེད། དོ་དགོང་ད་ཁྱེར་གི་ཧ་ར་བུད་དེ་སོང་། ཧ་ར་སོང་བ་ནི་ད་ཕྱག་ནས་སོང་བ་ནི་ད་སྡོད་དེ་ཞོག་ད། ད་ཅིག་ཅིག་ག་དོ་དགོང་ཁྱོད་ཡོང་ནི་མ་རེད། ད་གི་སང་ནང་སོང་ན་ཧར་གི་བཏང་འོང་། ཁྱོད་ཅིག་སྟག་འདྲ་འདྲ་ཡོང་ནི་ཁྱོད་ཅིག་རེད་འདི་ཡེ་གི་འདུག་ན་ཐང་ད། ཨ་རོ་ད་ཡོང་དུས་ན་ཁྱོད་ད་གི་དེ་ཧ་ར་ཅིག་ལག་ཡ་ཡེ་གོ་ནི་འདྲ་འདྲ་ཅིག་རྒྱག་གོ་ནི་འདྲ་འདྲ་དེ་མི་འཛིང་གོ་ནི་འདྲ་དེ་མི་ཡེ་གི་མ་འདུག་གོ། ཧ་གི་དེ་མི་ཡེ་གི་མ་འདུག་ག་ནི་ཁྱོད་འཇམ་ཅོག་གི་ཤར་སེ་ཧོ་རེ་ཞོག་མ་ཡི་ཟིག་ག་འདུག་ས་ཚུ་ནི་ད་ཁྱོད་དེ་ཧ་ར་ཧོ་རེ་ཞོག་མིན་གི། ཨོ་ཁྱེར་གི་དེ་ཅིག་ཡ་འཛིང་ཁ་འདྲ་འདྲ་ཅིག་དེ་བི་མ་ཡིན་མིན་གི། ཨོ་དེ་ཁྱོད་འགོམ་ངན་ཏག་ཏག་ཡིན་རྒྱུ་རེད། ཁྱེར་གི་ཧམ་རྒྱུ་མི་ཡོད་ནི་མ་རེད། དུ་སོང་གི་སི། ད་གི་ཙི་གི་ན་ཁོས་ལགས་སོ་ལགས་སོ་ཨ་ལགས་ད་གི་ལགས་སོ་ཟེར་ནི་ད་གི་ཁོ་ཙི་གི་ན་ཧ་ར་ཕྱི་ག་བུད་སོང་། ཕྱི་ག་སོང་ནི་ད་ད་གི་ནུབ་མོ་དེར་ཡིན་ནི་ད་ཅིག་ཅིག་གཉིད་སོ་བ་ཆེ་ཡོང་དོན་ཡོང་ན་འོ་ད། དེ་ཡིན་ནི་ད་ད་གི་ཕྱི་ཉིན་ནམ་དཀར་ནི་ཆ་ཟིན་ཐོང་དེ་ཡིན་ནི་ད་གི་ཁོ་འཚོགས་ག་བུད་སོང་སི། འཚོགས་ག་སོང་དུས་ན་ཡིན་ཙི་གི་ནི་ད་འཚོགས་ནི་འཚོགས་འཚོགས་ནི་ད་ར་འཚོགས་གྲོལ་ནི་ད་དེ་གྲོལ་བར་དུ་སོ་ད་ཁོའི་རོགས་པ་གྲྭ་བ་དུ་སོ་ཚང་མ་ཁོའི་ཁ་བརྡ་ཡིན་ནི། ད་གི་མདང་ཁོའི་བྲག་ཕྱག་ན་དེ་མི་ཟིག་ཡོད་གི། ཟེར་ནི་ཁོས་དེ་རྒྱུ་མཚན་དུ་ཞིག་བཤད་དུས་ན། གྲྭ་བ་ཚང་མ་ཡིན་ཙི་གི་ནི། ཧ་གི་ཧང་སང་ནི་ད་ལ་ལ་བདེ་ནས་འགོ་གི། ལ་ལ་བདེ་ནས་མི་འགོ་གི། བསོད་ནམས་གི་ཆི་མི་ཟིག་རྫུན་བཤད་གོ་ནི་འགྱུ་ཟེར་གི། ལ་ལ་བདེ་ནས་འགོ་གི། དེ་མི་ཡེ་གི་ཟེར། ད་གི་ཆི་ཟེར་ཡ་ལ། ད་གི་ཡང་མུ་མཐུད་དུ་ཡིན་ཙི་གི་ནི་སྔར་མ་སྔར་ལུགས་ཡིན་ནི་ད་ད་འཚོགས་ཆོས་ར་དེ་སོང་ནི་ད། ད་གི་ཡིན་ཙི་གི་ནི་དཔེ་ཆ་ཆེ་བ་རེ་བལྟས་ནི་དེ་ཡིན་ནི་བསྡད་ནི། ད་གི་ནུབ་ཚིགས་ཟིག་ག་ཡང་ཁོ་དེར་ཡིན་ནི་ད། ད་ཕྱག་ནས་ཡིན་ཙི་གི་ནི་དཔེ་ཆ་བལྟས་ནི་དེ་ཡིན་ནི་ད་ར་གི་བསྡད་བསྡད་ཡོད་ད། ཁོའི་ཁང་ཐོག་ནས་ཅིག་བཅད་དེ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 ་ཧ་ར་རྒྱུག་གི་བུད་ཐལ་ཟེར། ཨོ་ད་ཡང་ཐོན་བཏང་ཐལ་ཡ། ད་ཡང་འདི་འདི་ག་མི་འཇིག་ར་འཇག་ཐལ། ད་ཉི་མ་དུམ་ཚིག་ག་མ་འོང་ཐལ་ད། ད་ཡང་ཐོན་བཏང་ཐལ་ཡ་བསམ་ཁོས། དེ་ཡི་བསྡད་ནི་འདི་དེ་མི་ཟིག་གི་སྐལ་བ་ཡང་བཅད་དེ་བཅད་དེ་བཅད་དེ་སུ་ར་རྒྱུག་ཁྱེར་འོང་ཐལ་ཟེར། ད་གི་ཡང་གང་ཟིག་ག་མེད་དེ་ད་འཇམ་པ་ཐལ་ཟེར། དེ་མི་ཡེ་གི་འདུག་གི་ཟེར། ད་གི་ཡང་དེ་རིགས་ནི་ད་ཉི་མ་ཆེ་རེ་སོང་ཆེ་རེ་སོང་དེ་དུས་ནུབ་ཚིགས་ཟིག་ག་ཡང་ཁོ་དེ་རིགས་ནི་བསྡད་སྡོད་དུས་ནི་ཡང་ཁང་ཐོག་ནས་བཅད་དེ་བཅད་དེ་བཅད་དེ་སུ་ར་རྒྱུག་གི་བུད་ཐལ་ཟེར། རྒྱུག་གི་བུད་ཐལ་ད། ས་ནམ་ཟིག་ག་ཡང་བཅད་དེ་བཅད་དེ་བཅད་དེ་རྒྱུག་ཁྱེར་འོང་ནི་ད་དུས་རང་རང་ཟ་མ་ར་གཏུག་སེ་མཆོང་བཏང་ཐལ་ཟེར། མཆོང་བཏང་ཐལ་ད་གི་ཁོས་ཨོ་ད་ཐོན་བཏང་ཐལ་བསམ་ཁོས་ནི་མིན་ཨ་ཉ་ཡི་ད་ནི་ད་ཁོ་འགབ་གི་སྒོ་སོ་ཅིག་ཁྲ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 ག་ཡིན་ནི་ད་ཅིག་ལི་ལི་ལི་ནི་ད་སྒོ་དུ་ཕྱིས་ནི་ད། དེ་ལག་ནག་གི་ནང་ཟན་འཛུལ་ཨུ་ཐ་གོ་བསམ་སྐྱ་ཙི་ཡི་ཐ་ད་ད་གི་ཅིག་ཅིག་ག་ཡང་ཡོང་རྒྱུ་འདྲ་འདྲ་རིག་རྒྱུ་འདྲ་དེ་མི་ཅིག་ཅིག་ག་མེད་གི་ཟེར། ད་གི་ཁོ་ཡིན་ཙི་གི་ད་དེ་ཕྱིར་ཉིན་ད་ཨ་ལགས་གི་ར་ཧོ་ར་ཞོག་སོང་གི་ཐ་ད་བསམ། ད་གི་ཡང་ཁོ་སོང་ནི་ཨ་ལགས་ཞིག་ཞུ་རྒྱུ་ཞུ་ནི་ད་ཨ་ལགས། ད་གི་ད་དུ་ཕྱིན་ཁ་ཉིན་ཕྱིན་ནི་ཡང་དེ་རིག་ནི་ཐང་མ་གཉིས་ཡ་ཡོང་ཐ་དེ་མི་ཡེ་གི་ཟེར་ནི་ད་ཁྱོད་ཧོ་ར་ཞོག་ད་ཁྱོད་ཧོ་ར་ཞོག་ད་ཁྱོད་འདུག་མ་འདུག་དག་སོང་གི། ད་གི་ཁོ་སྟབས་ཅིག་གི་སུ་ར་ཡོང་ནི་ད། ད་གི་ཁོ་སྔར་གི་ཅིག་ཧི་གི་ནམ་རྒྱུན་ཅིག་འགྱོ་རོགས་འདུག་རོགས་གི་དེ་མིན་མཐུན་གྲོགས་གི་གྲྭ་བ་ཟོ་དེ་ཟེར་ནི་ད། ད་ཁྱོད་རང་ནང་ནས་ཁོ་ཅིག་ཁང་ལ་ཟིག་གི་ཅིག་འདུག་ཁང་ཟིག་ཡོད་མིན་གི་ཁོ་གི་དེ་མིན་ནི་འདི་ག་མི་འཇིག་གི་ཟེར་ནི་ད། ད་གི་ད་ཅིག་བྱ་ག་ཟ་སི་མ་ཟིག་ཡོད་ནོ་ཅིག་ག་ཆེ་ཟིག་མེད་ད་གི་སོང་ནི་ད། ད་གི་ཁོ་དཔར་དང་ཚིག་ དེ་གི་ཁོ་སྤར་ནི་ད་ད་དེའི་རོགས་པ་དེའི་ཁང་ལ་ཟིག་ཡར་འོང་ནི་རེད། ད་དེ་གི་ཁང་ལ་ཆུང་ཆུང་ཟིག་དེའི་ནང་ནས་བསྡད་དེ་ཡང་མུ་མཐུད་དུ་སློབ་གཉེར་ཡིན་ནི་ད་དེ་ཡིན་ནི་བསྡད་དུས་ན། ད་དེ་བཞིན་ཡུལ་ཟིག་ག་ཅིག་ཅིག་ཧ་གི་སྤྱང་ཀི་འདྲ་བོ་དེ་རིགས་ནི་མ་ཡོད་ཐ་ད། ད་དེ་གི་ནུབ་ཚིགས་ཟིག་ག་ཡང་ཁོས་དེ་རིགས་ནི་དཔེ་ཆ་དེ་ནི་བསྡད་སྡོད་དུས་ན་ཁང་ཐོག་ནས་བཅད་དེ་བཅད་དེ་བཅད་དེ་སུ་ར་ཅིག་རྒྱུག་ཁྱེར་འོང་ཐ་ཟིག་དེ་དུས་ན་ད་ཁོ་ཡིན་ཙི་གི་ནི་སྡང་ཟིག་གི་ཁོང་ཁྲོ་ཟིག་ཞིག་ཟོས་ཁྱེར་འོང་ད་ཧོ་ཟིག་ཞིག་ལངས་ཁྱེར་འོང་ད་མ་དཔེ་ད། དེ་གི་སྟབས་ཙིག་གི་མ་ར་སྒོ་བུད་ད་དུ་ནི་ད་སྒོ་ལམ་ནས་ཡིན་ཙི་གི་ནི་ཁོས། ཨ་རོ་ཁྱོད་སུ་ཟིག་ཡིན། ཁྱོད་ཁོ་ཆེ་འདི་ག་མི་འཇུག་དགོ་ནི་རེད། འོ་ད་ནི་ཁྱེད་ཀྱི་ཚིག་ཁ་ཟིག་ཞིག་ལྟོས་ད་མི་དགའ་ན་དཀོན་མཆོག་དག་ཞིག་གསུམ། ཁྱོད་ཁོ་ངར་གི་ཁང་ཡིན་ནང་ནས་འདི་ག་མ་བཅུག་གི་ནི་ད་ར་གི་ཁོ་ཅིག་ག་བདག་ནི་ཡར་ཧ་དུ་ནི་ད། ད་ཁོ་འདི་རེ་འདུག་ས་ཧ་གི་མ་བ་དེ་ཁོ་སྡེ་བ་ཟིག་གི་ཁང་གཡར་ནི་བསྡད་དོ་ནི་རེད། ད་ཁྱོད་ཁོ་དང་བོ་ཡིན་ཙི་གི་ནི་འདི་ག་ཧ་གི་མི་འཇུག་གི། ཁྱོད་དེ་གི་ལྷ་ཡིན་ན་མྱི་ཡིན་ན་ཁྱེད་ཀྱི་ཁོག་གཟུགས་དག་ཞིག་སྟོན་ན་ཞོག་ད། ཁྱོད་ངར་ཁྱོད་ཟིན་ཙི་གི་གི་གཉིས་ས་བྲིས་ཟིག་ཞིག་མི་ཡིན་ན་དཀོན་མཆོག་དག་ཞིག་གསུམ། ད་ཁྱེད་ཀྱི་ཁོ་ཚོ་དེ་མང་ཧ་གི་མ་ལྟ་མང་གི་ཁོག་ཞིག་ཁུར་ན་དཀོན་མཆོག་དག་ཞིག་གསུམ། ཁོས་དེ་ཟིན་ནི་ད་སྒོ་ལམ་ནས་ཧ་ར་ཁོག་ཞིག་འཛིང་ནི་ཡིན་ད། དེ་དུས་ན་ཡིན་ཙི་གི་ནི་གཟུགས་ཟིན་ནི་ཅིག་ག་རིག་རྒྱུ་མེད་གི་མི་དུས་ཧ་ར་ཅིག་ཅང་ཁ་ཚ་ཟི་རེད་བསམ་ཆ་ཙི་གི་ཅིག་རླུང་གི་ནང་ཟིག་གི་སི་ར་ཀོ་ཟེ་གི་ད། ཨོ་ཡ་ཨོ་ཡ་ད་ཁོ་མི་ཡོང་གོ་དེ་གི་མི་ཡོང་ད། ཁྱོད་དེའི་ཁང་ཡི་ནང་སྟོན་པའི་སྐུ་ཟིག་ག་དེ་གི་མགོ་མེད་ས་ཟིག་བསྐྱུར་བཞག་གོ་གི་མིན་ན་དེ་ཁྱོད་ཁྱེར་རེ་སོང་གོ་དེ་ཁྱེར་རེ་སོང་ད་ཁོ་མི་ཡོང་ཟིག་ཟེར། དེ་གི་ཁོའི་བུ་གི་ཧ་ར་ངན་གི་འདྲ་ཅིག་ནི་མ་ཡ་མ། དེ་ཁོའི་བསམ་གི་ནང་བཞག་ནི་ཁོས་དེ་ལས་མ་ཡ་ཁྱོད་ཆི་ཟིག་ལས་རྒྱུ་ཡོད་ན། ཁོས་ད་ཟེར་ནས་འདི་ད་གི་ཅིག་ཅིག་ག་སྤྱང་ཀི་མ་བོ་ཐ་ད་གི་ནི་ཅིག་གང་ཟ་མེད་པ་ཐ་ཟིག་ད་གི་ཁོས་ཡ་ར་ཡོང་ནི་མུ་མཐུད་དུ་དཔེ་ཆ་རེ་བལྟས་ཁ་འདོན་འདྲ་ཡི་དེ་ཡི་བསྡད་ད་ད་གི་ཉ་དང་། ད་གི་དེའི་ཕྱི་ཉིན་གི་ཕྱི་ཉིན་ཟིག་ག་ཡིན་ཙི་གི་ནི་ཁོ་སྐོར་ར་ཟིག་ག་ཞིག་སོང་ནི་སྐོར་ར་ཟིག་སོང་ནི་ད་དེ་ཡི་དུས་ན་ཟུར་ལ་ཡིན་ཙི་གི་ནི་ད་ཁོས་དེ་བྲག་ཞག་ག་ཞིག་བ་ད་ནི་ད། ད་གི་ཁོའི་ཅིག་སྟོན་པའི་སྐུ་འདྲ་ཟིག་ག་དེ་མི་ད་གི་དབུ་མེད་ས་ཟིག་ཡོད་ད། ད་སྔོན་ཟིག་ག་ཁོའི་ལག་ཆད་ནི་ད། ད་གི་ཁོ་ཁྱེར་འོང་དེ་ནང་ད་བཞག་བཞག་ད་གི་ཅིག་ག་བརྗེད་ད་སོང་ཟིག་ད་སོང་ན་ཞིག་དེ་འདི་འདི་ཡོད་གི། ད་གི་ད་ཁོའི་འདང་ཟིག་རྒྱབ་ད་ད། ཨ་ནི་དངོས་གནས་བྱ་ཚིག་གི་ཁོ་ཅིག་ཡོང་ནི་ད་ཁོ་ནག་ཡི་གི་མ་བསྡད་ནི་ཅིག་འདི་སྐབས་ཅིག་བཞག་ནི་དགའ་གི། ད་གི་ཅིག་ག་སྒོ་སྐྱབས་མེད་གི་བསམ། ད་གི་ཁོ་དེ་སྟོན་པའི་སྐུ་འདྲ་ད་ད་གི་ཁྱེར་ནི་ཐོན་ཁྱེར་འོང་། སི་ར་ཁྱེར་ནི་ཐོན་ད་ཕྱི་ནི་ནི་ཧ་གི། ཁོ་ཧ་གི་དེ་འདུག་འདུག་ས་བོ་དེ་ཡིན་ཚིག་གི་ནི་ཅིག་ག་ཧ་གི་ཡོང་མ་མྱོང་། ད་ཟེར་གི། དེ་ཡི་དུས་ན་ཡིན་ཚིག་གི་ནི་ད། ཉིན་ཚིག་ཟིག་ག་ཡིན་ཚིག་གི་ནི་ཀུན་མཁྱེན་འཇམ་དབྱངས་བཞད་པ་ད་དེ་དུས་སྐུ་ཕྲེང་སུ་བ་ཡིན་ནི་མི་ཤེས་གི། ད་ཕལ་ཆེར་གི་སུ་ཚོད་དཔག་ཡིན་ན་ད་སྐུ་ཕྲེང་འདི་བའི་གོང་མ་དེ་བ་ཡིན་གྱི་རེད་བསམ་གི། ད་དེ་བའི་ཡིན་ཚིག་གི་ནི་ཨ་ལགས་བསོད་གྲགས་ཚང་དེ་དེ་དུས་ད་ཡང་དེ་བླ་བྲང་ན་བཞུགས་དོན་ནོ། ཨ་ལགས་བསོད་གྲགས་ཚང་ཡིན་ཚིག་གི་ནི་ད་ཁོང་རིག་གི་མདུན་ནས་ཟིག་ཤོག་ད་སོང་ནི་ད་ད་གི། ད་ཨ་ལགས་བསོད་གྲགས་ཚང་ཡིན་ཚིག་གི་ནི་ཀུན་མཁྱེན་རིན་པོ་ཆེ་ཡིན་ཚིག་གི་ནི་བཀའ་བར་ནི་ད། ད་དེའི་མ་སོག་བསོད་ནམས་གི་དེའི་ཁང་ཡིན་ན་དེ་མི་འདྲེ་ཟིག་ནི་བསྡད་ཡོད་ནོ། ད་ལྟ་གི་སྤྱིར་བཏང་འདི་ཡིན་ཚིག་གི་ནི་ད་སངས་རྒྱས་ཀྱི་བསྟན་པའི་དགྲ་བོ་ཧ་གི། ད་འདི་ཡིན་ཚིག་གི་ནི་ཡ་ར་མགོ་འདྲ་གི་ཐང་འབུར་གན་ཅིག་མི་ཉན་ནོ། ད་གི་འདི་འདི་རྒྱུ་ཡིན་ཚིག་གི་ནི་འདི་སྐ་འདྲ་བོ་ཟིན་ན་ད་ཧ་གི་ལས་འགན་འདྲ་བོ་ཟིན་ན་ཆ་ཚང་ཁྱེད་ཀ་ཡོད་ནོ། ད་ལྟ་གི་ཁྱེད་ཀ་ཡིན་ཚིག་གི་ནི་ཅིག་ཧ་གི་འདི་ཐབས་ཤེས་ཆེ་ནི་ད་མེད་པར་བཟོ་དགོ་གི། དག་སོང་ནི་ད་ད་ཀུན་མཁྱེན་ཚང་གི་ཡིན་ཚིག་གི་ནི་བཀའ་བབས་ནི་རེད། ཨ་ལགས་བསོད་གྲགས་ཚང་དེ་ཡིན་ཚིག་གི་ནི་ད་མ་ཅིག་ལབ་སྒྲོན་གི་སྤྲུལ་བ་དངོས་སུ་བྱོན་བསྡད་ཡོད་ནི། ད་ལྟ་གི་གི་ཚུ་སྤྱོད་ད་དུ་སུ་ཡིན་ཚིག་གི་ནི་ཧུ་ལྟ་ས་གཙོ་བོ་ཡིན་ནི། ད་ཤི་གི་ཧ་ལས་པའི་རྟོགས་མཐོང་གི་ཨ་ལགས་ཡ་མཚན་ཟིག་ཡོད་ནི་རེད། ད་གི་ད་ཁོང་རིག་གི་ལགས་སོ་ཟིན་ནི་ད་ད་ལོས་ཡིན་དེ་ཡིན་ནི་ད་ད་གི་ཁོང་རིག་གི་ཡིན་ཚིག་གི་ནི་བླ་བྲང་དགོན་པའི་གླིང་ན་གྲྭ་བ་ཟིག་ག་ཧ་ལས་པའི་གྲྭ་བ་ཁ་ཏུ་སྐྱ་ཐུག་གི། ད་ཚོགས་ཆོས་ར་ར་མི་འགྱོ་ནི། དཔེ་ཆ་དཔེ་ལྟོས་ར་མི་ཡིན་ནི། ནམ་རྒྱུན་གར་ས་གར་འཁྱམ་ནི་ཉུག་ནི། ད་གི་གདོང་རིས་དུ་ཡི་གི་འདུག་ནི། གདོང་རིས་དུ་སོ་ཡི་དགོ་ན་ཤི་གི་ཧ་གི་སྙིང་སྟོབས་ཅན་གི་ཤི་གི་ཧ་གི་གདོང་རིས་ཡིན་ནི་ད་ཧ་གི་མི་ལྟོ་ས་ད་མི་ཐུབ་ས་མེད་ནི། དེ་མི་གིན་ཚིག་གི་ནི་གྲྭ་བ་ཟིག་ག་ཁ་ཏུ་སྐྱ་ཐུག་ཟིག་ཡོད་ནི་རེད། ད་གི་ཨ་ལགས་བསོད་གྲགས་ཚང་གི་ཡིན་ཚིག་གི་ནི་གྲྭ་བ་དེ་ཡིན་ཚིག་གི་ནི་ཁོང་རིག་གི་བུ་ཁྱེར་འོང་ད་དུ་ནི་ད། ད་གི་ད་ཁོང་རིག་གི་གྲྭ་བ་དེ་ཟིན་ནི་ད་ད་གི་མ་སོག་བསོད་ནམས་གི་ཁང་ཡིན་ནང་ཚིག་གི་ནི་དེ་མི་ཅིག་འདྲེ་ཟིག་ནི་ད་ཡོད་གི་ད། ད་གི་ད་འདྲེ་དེ་ཅིག་རང་ཁེ་གི་ཅིག་འདྲེ་ཅིག་རྩ་མོ་ཟིག་འདྲ་ནི་དེ་མི་ཟིག་ཧ་གི་མ་རེད། ད་གི་ད་འདི་འདྲེ་དེ་ཡིན་ཚིག་གི་ནི་འདིར་དགོ་གི། ད་ཁིར་ཀ་འདིར་བའི་དུས་འདྲ་འདྲ་བོ་བབ་དོ་གི་མི། ད་མ་འདིར་ན་ཡིན་ཚིག་གི་ནི་འདི་ཡིན་ཚིག་གི་ནི་ཧ་གི་མགོ་འདྲ་བོ་ཐང་མཐོ་གི་མཐོ་གི། ཧ་གི་ཤི་གི་སངས་རྒྱས་བསྟན་པའི་དགྲ་བོ་ད་ད་ཧ་གི་སྤྱི་གི་སུ་ཧ་གི་ད་དགོན་པ་ད་མང་ཚོགས་ཀི་ནས་ཡིན་ཚིག་གི་ནི་གནོད་འདྲ་བོ་ཧ་གི་སྟོབས་ཆེན་སྐྱེ་རྒྱུ་རེད། ད་ད་ད་གི་འདི་འདིར་རྒྱུ་བོ་ད་ཁོང་གི་བསམ་ན་ཡིན་ཚིག་གི་ནི་ཆོས་འདིར་ན་ དེ་གི་ཁྱོད་ཡིན་ཙི་གི་ནི་ད་དེ་འདིར་རྒྱུ་ཡིན་ཙི་གི་ནི་ཅིག་དཀའ་འདྲ་བོ་ཡོད་གི། དེ་གི་ཁྱོད་དུ་འདིར་ན་བ་གི། ཁོང་གི་དུ་བསམ་གི། འདི་ཡིན་ཙི་གི་ནི་འདིར་ཐུབ་བཞག་ན་ཞིག་གི་སངས་རྒྱས་གི་བསྟན་པ་ད་ད་ཡིན་ཙི་གི་ནི་ཀུན་མཁྱེན་ཡབ་སྲས་ད། དེ་ཡིན་ཙི་གི་ནི་ཞིག་གི་ཞབས་ཕྱི་འདྲ་གི་ཐང་ཁྱོད་ཆེད་དུ་སྒྲུབ་བཞག་ནི་རེད། དེ་གི་ཅི་ག་ད་གི་དགོན་པ་སྤྱི་ད་མང་ཚོགས་ད་ཀུན་པོ་ཕན་འདྲ་གི་ཐང་ཆེད་དུ་ཐོགས་བཞག་ནི་རེད། ད་ཁྱོད་འདི་འདིར་ཨེ་ཐུབ། ཁྱོད་འདིར་སྙིང་སྟོབས་གི་ཨེ་འདང་། ཁྱོད་ཨེ་སྐྲག་དེ་གསུངས་ནི་རེད། དེ་གསུངས་དུས་ན་ཡིན་ཙི་གི་ནི་ད་དེའི་གྲྭ་བ་ཁ་ཏི་ཅ་ཏི་དེ་ཨ་ལགས་བསོད་གྲགས་དེ་གི། ཁོ་དེ་འདི་རེད། ད་ཅིག་ཨ་ལགས། ད་རང་གི་གྲྭ་བ་ཟིག་རེད་ཟེར་ནོ་མ་གཏོགས་གི་ནི་ཁོ་ད་ཡ་ཟེར་དུས་ཁ་ན་འདོན་པ་དཔེ་ནི་ཟིག་ག་ཁོ་ཅིག་ག་ཡོད་ནི་མ་རེད། དེ་གི་ཁོ་དེ་འདིར་ཨེ་ཐུབ་བས། ཁོ་ཅིག་ནུས་པ་ཟེར་ནི་འདྲ་འདྲ་མཐུ་ཟེར་ནི་འདྲ་འདྲ་དེ་མོ་ཟིག་ཁོ་ཅིག་ཅིག་ག་ཡོད་ནི་མ་རེད་གོ་ཨ་ལགས། ཡོད་ནི་མ་རེད་མང་གི། ད་རང་ཁོ་ཅིག་དེ་ཅིག་སྐྲག་མི་སྐྲག་ད་གི་སུ་སྙིང་སྟོབས་གི་འདང་མི་འདང་བཤད་ན་དེ་ཁོ་གི་སྐྲག་རྒྱུ་ཟེར་རྒྱུ་ཟིག་ཅིག་ཅིག་ག་མེད། ཁྱེད་གི་ཆི་ཟིག་སོང་ན་ཁོ་དེ་ནང་བཞིན་འདི་གི་འདི་ཡི་བ་ཁོ་སྐྲག་ཡིན་ན་མི་སྐྲག་ནོ་ཁོ་ཐག་ཡིན། དེ་གི་ཁོ་སྐྲག་ཟེར་རྒྱུ་ཟིག་ན་གི་རྩ་ཉིད་ནས་མི་ཤེས། དེ་ཟེར་ནི་ཞུ་ནི་རེད། དེ་ཟེར་ནི་ཞུ་དུས་ན་ཡིན་ཙི་གི་ནི་ཨ་ལགས་བསོད་གྲགས་གི་འོ་ད་འགྲིག་བསྡད་ཡོད་གི། ད་གི་ཁྱོད་མ་སྐྲག་དུ་འགྲིག་བསྡད་ནི་རེད། སྐྲག་ཉན་ནི་མ་རེད། ད་སྤྱིར་བཏང་གི་ཁྱོད་སྐྲག་དགོས་ཨ་དགོས་ནི་མ་རེད། ད་ཁྱོད་རྒྱབ་ལོགས་ན་ཡིན་ཙི་གི་ནི་ཅིག་ག་ཀུན་མཁྱེན་ཡབ་སྲས་སོ་ད་ཡིན་ཙི་གི་ནི་བླ་བྲང་དགོན་པའི་ཆོས་སྐྱོང་སྲུང་མ་སོ། ད་ཁོང་ཆ་ཀུན་པོ་ཡིན་ཙི་གི་ནི་ཁྱོད་ཅིག་གི་རྒྱབ་རྟེན་ད་ར་གི་ཁྱོད་ཡིན་ཙི་གི་ནི་ཅིག་གི་རོགས་རམ་ད་ན་གི་ཐང་ཆེ་བ་བོ་ཡིན་ནི་རེད། དེ་གི་ཡིན་ཙི་གི་ནི་ཁྱེར་ཀ་སྐྲག་འདྲ་ཅིག་ག་དགོས་ནི་མ་རེད། དེ་དག་ཡིན་ཙི་གི་ནི་ད་ཁྱོད་འདི་རིགས་ཆེ་དེ་རིགས་ཆེ་ཟེར་ནི་ཁོང་རིགས་ཡིན་ཙི་གི་ནི་ཁ་རྩོད་བློ་རྩོད་ཟིག་ག་དཔེ་མེད་ཙི་ཡིན་ནི། དག་ཡིན་ཙི་གི་ནི་ད་དེ་གྲྭ་བ་ཁ་ཏི་ཅ་ཐུ་འདིར་རྒྱུ་དེ་ཐོག་ད་དེ་གི་བཞག་ནི་རེད།